རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་ས་རུ་ཕྱི་ཟླ་3་པའི་ཚེས་14་ཉིན་གྱི་ངོ་རྒོལ་སྐད་འབོད་ཀྱི་ནང་དུ་ཞུགས་མཁན་གྱི་བོད་པ་30་ལ་འཕྲོག་བསྲེག་གཏོར་བཅོམ་བྱས་པའི་ནག་ཉེས་བཙུགས་ནས་ཁྲིམས་ཆད་ལྗིད་མོ་བཅད་ཡོད་པ་དེར། བཙན་བྱོལ་བོད་གཞུང་སོགས་ཀྱིས་ངོ་རྒོལ་དྲག་པོ་བྱས་ཡོད། བཙན་བྱོལ་བོད་གཞུང་གིས་བོད་ཀྱི་རྒྱལ་ས་ལྷ་ས་རུ་ཉེ་ཆར་བྱུང་བའི་ངོ་རྒོལ་ལས་འགུལ་ལ་བརྟེན་ནས་བོད་པ་30་ལ་གང་བྱུང་ཁྲིམས་ཐག་བཅད་པར་ཁ་རྡུང་དྲག་པོ་བཏང་ཡོད། བཀའ་ཤག་གིས་ཕྱི་ཟླ་5་པའི་ཚེས་1་གི་ཉིན་གསལ་བསྒྲགས་ཤིག་སྤེལ་ཏེ། ལོ་3་ནས་ཚེ་གང་བོར་བཙོན་འཇུག་བྱེད་པའི་ཁྲིམས་ཐག་བཅད་པའི་བོད་པ་དེ་དག་ནི་སོ་སོའི་བསམ་ཚུལ་སྟོན་མཁན་འབའ་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་བགྲངས་པའི་ནག་ཉེས་དང་ཁྲིམས་ཆད་གཉིས་དོ་མཉམ་པོ་མེད་ཅེས་བཀོད་ཡོད། ཕྱི་ཟླ་4་པའི་ཚེས་29་གི་ཉིན་ལྷ་སའི་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཕྱི་ཟླ་3་པའི་ཚེས་14་གི་ཉིན་ལྷ་སའི་ཟིང་འཁྲུག་ཟེར་བའི་ནང་ཞུགས་མཁན་ཁག་ཅིག་ལ་མེ་བཏང་བ་དང་འཕྲོག་པ། ཟིང་ཆ་བསླངས་པ། གཞུང་རྒྱུ་ལ་གཏོར་བཤིག་གཏོང་བ་སོགས་ཀྱི་ནག་ཉེས་བཙུགས་ནས། མི་གསུམ་ལ་ཚེ་གང་བོར་བཙོན་འཇུག་གི་ཁྲིམས་ཆད་དང་། མི་བདུན་ལ་ལོ་15་ཡན་ཆད་ཀྱི་ཁྲིམས་ཆད། མི་20་ལ་ལོ་3་ནས་14་བར་གྱི་ཁྲིམས་ཐག་བཅད་པ་རེད། བཙན་བྱོལ་བོད་གཞུང་གིས་ཁྲིམས་བཤེར་དེ་ནི་དྲང་བདེན་དང་ཕྱི་གསལ་ནང་གསལ་མིན་ལ། བོད་པ་དེ་དག་ལ་ཁྲིམས་རྩོད་པ་གདན་འདྲེན་གྱིས་དག་སེལ་བྱེད་པའི་གོ་སྐབས་སྤྲད་མེད་ཅེས་བཤད་ནས། ནང་སྒོས་སུ་ད་ལྟ་བཀག་ཉར་བྱས་ཡོད་པའི་བོད་པ་རྣམས་ལམ་སང་གློད་གྲོལ་གཏོང་དགོས་ཞེས་འབོད་སྐུལ་བརྒྱབ་ཡོད།